ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་ཕྱི་མའི་ཚེས་པ་22དང་། ཕྱི་ལོ་2021ལོའི་ཟླ་བ་11གི་ཚེས་26རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་གྱི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་ཉམས་ལེན་བྱ་རྒྱུ་ནི་མིའི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཆགས་ཀྱི་ཡོད་པ་ལས་ཆོས་ཕྱོགས་ཀྱི་བྱེད་སྒོ་ཞིག་མིན་ཞེས་བཀའ་སྩལ་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོང་ལོ་གསར་པའི་ནང་སེམས་ཀྱི་ཤེས་ཡོན་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་སྐབས། མགོན་པོ་མཆོག་གིས་བྱམས་བརྩེ་ཉམས་ལེན་བྱེད་ཐུབ་པ་ཡིན་ན། ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཕན་གྱི་ཡོད་པ་གང་ཉིད་ཀྱི་ཐུགས་ཀྱི་མྱོང་བ་དཔེ་མཚོན་དང་སྦྲགས། བྱམས་བརྩེ་ཟེར་བ་ཆོས་ལུགས་དང་འབྲེལ་བ་གང་ཡང་མེད་པས་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མས་ལག་བསྟར་བྱ་ཡོད་པ་ཞིག་ཡིན་ཅེས་དང་། དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་དུ་བྱམས་བརྩེ་ཡི་ལྟ་བ་དང་ཉམས་ལེན་སྐོར་ལ་གོ་རྟོགས་སྤེལ་རྒྱུ་ནི་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། In education, we should include about warm-heartedness, not on the reason religious belief, for healthy body, peace of mind, and peaceful society, peaceful family. So, in our education, should include about some explanation about warm-heartedness, without a connection with religion, religious belief. Simply, you see, try to mention healthy body, I say healthy body, combined with smiling face. Very good. Then everybody loves, my own experience. I practice compassion on the basis of entire sentient being are same. མཛད་རིམ་འདི་བཞིན་བྷ་ར་ཛིལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་པཱ་ལཱས་ཨ་ཐི་ན་ཞེས་པས་གསོལ་འདེབས་ཞུས་པ་ཞིག་རེད་འདུག། རྒྱ་ནག་གཞུང་གིས་བོད་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གྱི་བོད་མི་ཚོར་རང་ཁྱིམ་དུ་ཡོད་པའི་མཆོད་ཁང་རྣམས་བཤིག་དགོས་པའི་བཙན་བཀའ་གཏོང་བཞིན། ཆོས་དད་རང་དབང་རྡོག་རོལ་ཤུགས་ཆེ་གཏོང་བཞིན་པའི་གནས་ཚུལ་ཐོན་བཞིན་འདུག། རྒྱ་ནག་གཞུང་གིས་བོད་རིགས་ལས་བྱེད་པ་ཚོར་སོ་སོའི་ཁྱིམ་དུ་ཆོས་བྱེད་མི་ཆོག་པ་དང་རང་ཁྱིམ་དུ་ཡོད་པའི་མཆོད་ཁང་རྣམས་བཤིག་དགོས་པ། ཅི་སྟེ་ལས་བྱེད་སུ་ཞིག་ནས་རང་ཁྱིམ་གྱི་མཆོད་ཁང་མ་བཤིག་པ་ཡིན་ན་ལས་བྱེད་ཁོངས་ནས་ཕྱིར་འབུད་གཏོང་རྒྱུ་ཡིན་པ་མ་ཟད། གཞི་རིམ་གྱི་ཐོབ་ཐང་ཡང་འཕྲོག་རྒྱུ་ཡིན་པའི་བཙན་ཁྲིམས་བསྡམས་ཡོད་པ་རེད་འདུག། བཙན་བཀའ་དེ་ལྟར་བཏང་བའི་རྐྱེན་གྱིས་ཁུལ་དེའི་བོད་རིགས་ལས་བྱེད་ཚོས་མི་འདོད་བཞིན་དུ་ཁྱིམ་ཚང་སོ་སོའི་ནང་གི་མཆོད་ཁང་བཤིག་དགོས་པའི་གནས་སྟངས་ཡང་ཆགས་ཡོད་པ་རེད་འདུག། ད་ལྟའི་ཆར་ཁྲིམས་གཞི་འདི་བཞིན་ས་གནས་ཡོངས་སུ་ལག་བསྟར་བྱེད་ཀྱི་མེད་རུང་རིམ་བཞིན་རྒྱ་ཁྱབ་ཆེན་པོའི་ཐོག་ནས་ལག་བསྟར་བྱེད་སྲིད་པའི་ཚོད་དཔག་ཡང་བྱེད་བཞིན་འདུག། རྩ་བའི་འདི་ལོའི་སྤྱི་ཟླ་4པའི་ཚེས་22ཉིན་བོད་རང་སྐྱོང་ལྗོངས་རྩ་འཛུགས་ལས་ཁུངས་ནས་གུང་ཁྲན་ཏང་ཡོན་གྱིས་ཆོས་དད་མི་བྱེད་པའི་བྱ་སྤྱོད་ཚད་གཞི་ཟེར་བའི་སྒྲིག་གཞི་ཞིག་ཚོད་ལྟའི་ལག་བསྟར་བྱས་ཡོད་པ་དང་། རིམ་པས་ཉིང་ཁྲི་གྲོང་ཁྱེར་དང་ལྷ་ས་གྲོང་ཁྱེར། མངའ་རིས་ཁུལ་སོགས་སུ་ལག་བསྟར་བྱེད་འགོ་བཙུགས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་ས་ཁུལ་ཁག། ཧི་མ་ཅལ་མངའ་ཁོངས་གཞིས་ཆགས་ཁག་ཅིག་བཅས་སུ་འཚམས་གཟིགས་དང་། ད་ག་ནང་བཞིན་ཧ་རི་དྭར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་བྷ་རད་ཏི་བད་སམ་མན་ཝེ་སངྒ་ཚོགས་པའི་ཚོགས་འདུར་ལྷན་ཞུགས་གནང་རྒྱུ་རེད་འདུག། ཐེངས་འདིའི་གཞུང་འབྲེལ་མཛད་རིམ་ཆེད་དུ་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་ས་ནས་ལྡི་ལིར་ཕེབས་ཐོན་གནང་ཡོད་པ་དང་། སྤྱི་ཟླ་12པའི་ཚེས་7ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་རྒྱུ་རེད་འདུག། རྒྱ་ནག་དམར་ཤོག་ཚོགས་པས་ཨི་ཊ་ལིའི་གྲོས་ཚོགས་ནང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་རྒྱ་ནག་དམར་ཤོག་ཚོགས་པའི་ལངས་ཕྱོགས་ལྟར་འགྲེལ་བརྗོད་བྱ་རྒྱུའི་ཐད་གྲོས་ཚོགས་འཐུས་མི་ཁག་ཅིག་བེད་སྤྱོད་བྱེད་ཀྱི་ཡོད་པ་ར་སྤྲོད་བྱུང་འདུག། དེ་ཡང་ཨི་ཊ་ལིར་རྟེན་གཞི་བྱས་པའི་གོ་ལའི་ཁྲིམས་ཀྱི་དབང་སྒྱུར་ཚོགས་ཆུང་། Global Committee for the Rule of Law ཞེས་པ་དང་། Synopsys ཉམས་ཞིབ་ལྟེ་གནས་ཁང་གཉིས་ཟུང་འབྲེལ་ཐོག་ནས་ཉམས་ཞིབ་སྙན་ཐོ་ཞིག་བཏོན་པ་བརྒྱུད། ཨི་ཊ་ལིའི་གྲོས་ཚོགས་དང་ལུང་པའི་ཆབ་སྲིད་ནང་རྒྱ་ནག་དམར་ཤོག་ཚོགས་པའི་ཐེ་བྱུས་དང་ཤུགས་རྐྱེན་ཡོད་པ་གསལ་སྟོན་གནང་འདུག། ཉམས་ཞིབ་ཡིག་ཆ་དེའི་ནང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་འབྲེལ་མཐུད་ཁང་དང་ཕྱིའི་རྒྱལ་ཁབ་ཀྱི་ནང་རྒྱ་རིགས་མཛའ་གྲོགས་ཚོགས་པ། རྒྱ་ནག་གི་རྒྱལ་སྤྱིའི་ཚོང་འབྲེལ་ལྷན་ཚོགས། ད་ག་ནང་བཞིན་རྒྱ་ནག་གཞུང་གི་དྲིལ་བསྒྲགས་དང་གསང་བའི་སྡེ་ཚན་སོགས་ཀྱིས་ ཨི་ཊ་ལིའི་གྲོས་ཚོགས་འཐུས་མི་དང་ཆབ་སྲིད་ཚོགས་པ་ཁག་གཞུང་གི་མི་སྣ་དང་ནང་བཞིན་ཉམས་ཞིབ་བསྟི་གནས་ཁང་དང་གསར་འགྱུར་བརྒྱུད་ལམ་ཁག་བཅས་པ་བེད་སྤྱོད་བཏང་སྟེ། བོད་དང་འབྲེལ་བའི་གནད་དོན་དང་གནས་ཚུལ་ཁག་ལ་རྒྱ་ནག་དམར་ཤོག་ཚོགས་པའི་འགྲེལ་བརྗོད་བྱེད་སྟངས་དེ་ཁྱབ་བསྒྲགས་རྒྱ་ཆེ་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་གཅིག་སྡུད་རིང་ལུགས་ལྷིང་འཇགས་བཟོས་པ་དང་གོ་ལ་ཡོངས་ལ་ཤུགས་རྐྱེན་རྒྱ་སྐྱེད་གཏོང་གི་ཡོད་པ་བརྗོད་འདུག། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བུད་མེད་དང་ཕྲུ་གུ་བུ་མོ་ཚོའི་ཐད་དྲག་སྤྱོད་མེད་པ་བཟོ་རྒྱུའི་རྒྱལ་སྤྱིའི་ཉིན་མོ་སྲུང་བརྩི་དང་འབྲེལ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་ངོས་ནས་གནད་དོན་འདི་བཞིན་སྤྱི་ཚོགས་ཀྱི་དཀའ་ངལ་གཙོ་བོ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་དང་། སྤྱི་ཚོགས་ནང་ཕོ་མོ་སོགས་ཀྱི་དབར་ལ་དབྱེ་འབྱེད་དང་དྲག་སྤྱོད་སྤེལ་བའི་དཀའ་ངལ་དེ་དག་འགོག་ཐབས་སུ་གཙོ་བོར་ཕྲུ་གུ་ཆུང་དུས་ནས་མི་ཚང་མ་འདྲ་མཉམ་ཡིན་པའི་སློབ་གསོ་སྤྲད་དེ། སྤྱི་ཚོགས་ཀྱི་བསམ་བློ་འཁྱེར་སྲོལ་ལ་འགྱུར་བ་གཏོང་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། སྤྱི་ཡོངས་ནས་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་འདི་ཨ་ནི་བུད་མེད་ལ་ཡང་ཅིག་ཆེ་མཐོང་དང་བཟོད་བསྲན་དང་གང་ཅིའི་ཐོག་ནས་ཏོག་ཙམ་ཅིག་དྲག་ག་ཡོད་པའི་གནས་སྟངས་རེད་དེ། ཡིན་ནའི་ཏོག་ཙམ་ཅིག་དྲག་པ་ཅིག་གིས་ཕན་གྱི་ཡོད་མ་རེད། ད་ང་ཚོ་འདིའི་དཀའ་ངལ་སེལ་བ་བྱེད་པ་ལ་ཡང་བསམ་བློའི་འཁྱེར་སོ་དེ་རེད། ད་གཙོ་བོ་དེ་བསམ་བློ་འཁྱེར་སོ་དེ། བསམ་བློའི་འཁྱེར་སོའི་ནང་ལོགས་ལ་འདྲ་མཉམ་གྱི་བསམ་བློ་དེ་ཆུང་དུས་ནས་འཁྱེར་ཐུབ་པ་ཡིན་ན། ང་ཚོ་ཕོ་ཡིན་ན་འདྲ་མོ་ཡིན་ན་འདྲ་ཚང་མ་ལོ་འདྲ་མཉམ་ཡིན། གཅིག་པ་ཡིན་བསམ་ཡ་འདི་འཁྱེར་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱིས་གཅིག་གིས་གཅིག་ལ་ཡ་ག་རེ་ཟེར་དགོས་རེད། ད་གུས་བརྩི་བྱེད་ཡ་དང་། ཨ་ནི་གཅིག་གིས་གཅིག་ལ་ཡ་ཆེ་མཐོང་སྤྲད་ཡ་དེ་ཡོང་བསྡད་དུས་ཙམ་པ་ལ། གཅིག་གིས་གཅིག་ལ་ཆེ་མཐོང་སྤྲད་པའི་རྗེས་ལ་ལག་པ་བཀྱག་དགོས་ནས་བསམ་བློ་མང་པོ་བཏང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ལོ་ལྟར་སྤྱི་ཟླ་11པའི་ཚེས་25ཉིན་ཏེ། བུད་མེད་དང་ཕྲུ་གུ་བུ་མོ་ཚོའི་ཐད་དྲག་སྤྱོད་མེད་པ་བཟོ་རྒྱུའི་རྒྱལ་སྤྱིའི་ཉིན་མོ་ནས་འགོ་འཛུགས་ཀྱིས་འཆར་ཟླའི་ཚེས་10སྟེ་འགྲོ་བ་མིའི་ཐོབ་ཐང་ཉིན་མོ་བར། ཉིན་གྲངས་16རིང་ཕོ་མོའི་དབྱེ་བ་དང་འབྲེལ་བའི་དྲག་སྤྱོད་འགོག་ཐབས་ཀྱི་ལས་འགུལ་སྤེལ་བའི་དུས་ཚིགས་ཞེས་སྲུང་བརྩི་ཞུ་བཞིན་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་ཀྱང་། ཉིན་གྲངས་16རིང་ལ་རྒྱལ་སྤྱིའི་ལས་འགུལ་དེའི་ནང་མཉམ་ཞུགས་ཀྱིས་བུད་མེད་དང་ཕྲུ་གུ་བུ་མོ་ཚོའི་ཐད་དྲག་སྤྱོད་འགོག་ཐབས་ཐད་ལ་མང་ཚོགས་ཁྲོད་གོ་རྟོགས་སྤེལ་བའི་ཟབ་སྦྱོང་དང་གཏམ་བཤད་ལས་རིམ་སོགས་རིམ་པས་སྤེལ་རྒྱུ་རེད་འདུག། རྩ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་འདི་ལོའི་འབོད་ཚིག་དེ་ཡང་བུད་མེད་ཐད་སྤེལ་བའི་དྲག་སྤྱོད་མཚམས་འཇོག་དགོས་ཞེས་པ་དེ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཉི་ཧོང་གི་བདེ་སྲུང་བློན་ཆེན་ཟུར་པ་གྲོས་ཚོགས་འཐུས་མི་སྐུ་ཞབས་ནཱ་ཀ་ཏཱ་ནི་མཆོག་ཉི་ཧོང་གི་སྲིད་བློན་སྐུ་ཞབས་ཀི་ཤི་ད་ཧྥུ་མིའོ་མཆོག་གི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་སློབ་སྟོན་པར་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་གནང་ཡོད་པ་རེད། འཚམས་འདྲིའི་ནང་སྐུ་ཞབས་ནཱ་ཀ་ཏཱ་ནི་མཆོག་གི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་སློབ་སྟོན་པར་བསྐོ་གཞག་བྱུང་བ་དེས། བོད་མི་རྣམས་ལ་རེ་བ་ཆེན་པོ་སྦྱིན་ཡོད་པ་དང་། སྐུ་ཞབས་ཁོང་གིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐོར་ལ་གླེང་སློང་དང་། བོད་མི་རྣམས་ཀྱི་དཀའ་ངལ་སེལ་ཐབས་གནང་རྒྱུ་ཡིན་པ་ཆོད་སེམས་བརྟན་པོ་ཡོད་པ་བརྗོད་འདུག། དེའི་བར་ན་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བར། ཨོ་གླིང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཝེ་རན་ཨན་སྐ་མཆོག་གིས་དགའ་བསུའི་འཚམས་འདྲི་གནང་འདུག། འཚམས་འདྲིའི་ནང་གཙོ་བོར་ཨོ་གླིང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས། བོད་མིའི་འཚེ་མེད་ཞི་བའི་ལམ་ནས་བོད་ཀྱི་རང་དབང་སླར་གསོའི་ཐད་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དང་། བཀའ་བློན་མཆོག་གི་མ་འོངས་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་འདུག། དེ་ནས་ལས་རིམ་གྱི་མཐའ་མར་ཉི་ཧོང་སྐུ་ཚབ་དོན་གཅོད་ཨར་ཡ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱལ་སྤྱིའི་ལྷོ་སོག་གི་ལྷན་ཚོགས་ཐེངས་གཉིས་པའི་ཐོག་ལ་མཉམ་ཞུགས་གནང་སྟེ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མཛད་སྒོའི་ཐོག་གནང་བའི་གསུང་འཕྲིན་ལྗགས་ཀློག་གནང་ཡོད་པ་རེད། གསུང་འཕྲིན་ནང་ད་ལྟ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེ་བཏང་དང་གཏོང་མུས་ཀྱི་གནས་སྟངས་སྐབས། འདི་ལྟ་བུའི་རྒྱལ་སྤྱིའི་ལྷན་ཚོགས་འཚོགས་ཏེ། རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་གདོང་ལེན་གནང་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་པ་དང་། བོད་མི་ཚོས་དུས་རྟག་ཏུ་ལྷོ་སོག་མི་མང་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་ཡོད་པ་རེད། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།